ཨ་ཙི། ཡུས་ཧུའེ་གིས་དུག་ལོག་དེ་འདྲའི་གོན་ཙང་ང་ནི་ངོ་ཡང་ཤེས་མ་བྱུང་། ཁྱེད་ཚོ་འདི་ལྟ། ཡུས་ཧུའེ་གིས་ཕྱི་ལོགས་གྱོན་ཆས་དེ་གོན་ཊེག་སི་དེ་གཅིག་བརྒྱབ་དུས་དངོས་གནས་ལྟས་དོད་པོ་ཞེ་པོ་ཆགས་འདུག་ཨ། འདུག་ཕྱི་ལོགས་ཕྱིན་པ་ཡིན་ན་བུ་མོ་མང་པོ་སེམས་ཤོར་བ། བཞག་ན་འགྲིག་ར་དེ་འདྲའི་འཁྲབ་མཁས་པ་ལ་གློག་བརྙན་འཁྲབ་པ་མ་ཕྱིན་བྱས་ག་ཅི་ག་ཨ། ཨ་ཅག་ཨ་ཅག་རང་ལ་བུ་འདི་འདྲས་ཅིག་ཡོད་པ་དེ་དངོས་གནས་ཨ་ཅག་རང་གི་བསོད་བདེ་རེད་ད། ཁོ་བ། ཡུས་ཧུའེ་ཉམ་ཆུང་དེ་འདྲ་སོང་ཙང་རང་གིས་བསྟོད་བསྔགས་བཏང་བ་རེད། ཁོ་བ་ཁོ་བ། ཆུང་དུས་ནས་ངས་ཡུས་ཧུའེ་ལ་མདུན་ལམ་འདུག་བསམ་བྱུང་། ཧྲེན་ཀྲེན་ཕྱིན་རྗེས་ཁྱུག་ཅིག་ལས་མ་ཕྱིན་གོང་ནས་ཡོང་འབབ་འདི་འདྲས་བསགས་ཚར་བ་རེད། ང་ཚོའི་ཅང་ཝང་སྨན་ཁང་ལས་ཡོང་འབབ་འདི་འདྲས་མི་འདུག་ཨ། ཧྲུའུ་ཞང་། དངུལ་བསགས་ཐུབ་མ་ཐུབ་གཙོ་བོ་མ་རེད། གལ་ཆེ་ཤོས་དེ་མི་བྱེད་སྟངས་ཤེས་མི་དགོས་རེད་ད། ཅ་ཏུང་ཞང་ཡག་པོ་ཞེ་དྲག་བཤད། ཝེ། རང་ཤེས་བར་ད། དེ་སྔོན་སོ་སོ་བྱས་པའི་ལས་དེ་ཚོ་བསམ་བློ་ཡག་པོ་ཞིག་གཏོང་། ཡ། ངས་ག་ཅག་རང་གིས་སྐད་ཆ་མ་བཤད་ན་ལྐུགས་པ་རེད་ཟེར་ཉན་ཡོད་མ་རེད། ཧྲུའུ་ཞང་། སྡོད་དང་། ཨ་ཅག་ཨ་ཅག་ཡར་བྱོན་ཨ། ཧྲུའུ་ཞང་། ཐིང་ཐིང་དང་ཡུས་ཧུའེ་མགྱོགས་པོ་གཉེན་སྒྲིག་བྱེད་རོགས་ཡོད་རེད། སྐབས་དེ་དུས་རང་གིས་རོགས་པ་མང་ཙམ་བྱེད་རོགས། ཨ་ཅག་བློ་བདེ་པོ་བྱེད་ཤིག་སྐབས་དེ་དུས་ཨ་ཅག་རང་གིས་ང་ག་རེ་བྱེད་ཟེར་ནས་ངས་བཀའ་གསུང་ཅི་སྒྲུབ་ཞུས་ཆོག་ང་དངོས་གནས་སྐྱོ་བ། ཞང་ཞང་། འཇིག་རྟེན་འདིའི་ཐོག་ལ་སྐྱེ་དམན་དེ་ལས་གདོང་པ་ཐུབ་པའི་མི་ཨ་ཡོད། ད་མ་ཤོད་ད། ཨ་ཅག་ལགས། རྗེས་མའི་གཟའ་ཉི་མ། ང་དང་ཐིང་ཐིང་ཆང་ས་རྒྱག་མཁན་ཡིན། སྐབས་དེ་དུས་ལྷན་རྒྱས་སུ་ཕེབས་རོགས། ཨ་ཅག་ལགས། སྐབས་དེ་དུས་རྣམ་པ་ཡག་པོ་སྟོན་ཤོག་ལགས། འདི་གཉིས་ཀ་ངས་རྣམ་པ་ཡག་པོ་ཞིག་སྟོན་ཐག་ཆོད་ཡིན། ཡུས་ཧུའེ། ཁྱེད་གཉིས་ཀས་ཤེས་ཀྱི་ཡོད་པས། ངས་ཉིན་མོ་འདི་རྒྱུན་རིང་པོ་ཞེ་དྲག་སྒུག་པ་ཡིན། ད་གཞི་ནས་ཤར་སོང་ཨ། རེད། སྔོན་ལ་རང་གིས་གྱོད་མ་བྱས། ད་ལྟ་ཡ། ང་གཞི་ནས་གྱོད་མ་བྱེད་ཡ་བྱུང་བ་རེད། ཡུས་ཧུའེ་དང་ཐིང་ཐིང་ལས་འབྲས་བུ་ཡག་པོ་ཞིག་ཐོབ་པ་རེད། ད་ཆ་ཏུང་ཧྲེང་ལོག་ཐུབ་ཙང་། ང་མི་ཚེ་འདི་ད་བློ་ཕམ་དགོས་ཡ་ཞིག་ད་མི་འདུག་ཅིན་ཧྥུང་། ཐིང་ཐིང་ནང་བཞིན་བུ་མོ་ཡག་པོ་དེ་འདྲས་ཅིག་མནའ་མ་ལེན་ཐུབ་ཙང་དངོས་གནས་བསོད་བདེ་རེད། ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཡག་བྱུང་ཨ། ཡག་བྱུང་། ཨོ་ཏག་ཏག་རེད་ཡུས་ཧུའེ། ཨོ། རང་ཧྲེན་ཀྲེན་ལས་ཀ་རག་ཡོད་པ་འདྲ། ག་རེ་བྱེད་ཀྱི་རེད། ཨོ། ཕ་གིར་ཕྱིར་གཏོང་ནང་འདྲེན་ཚོང་རྒྱག་ཡོད། ཨོ་ལེ། རང་ཚོང་འབྲེལ་ཀུང་སི་བཙུགས་ཡོད་པས། ཨོ་རེད་རེད་རེད། ཚོང་འབྲེལ་ཀུང་སི་བཙུགས་ཡིན་ན་སྐོར་སྐྱོད་མ་དངུལ་མང་པོ་དགོས་རེད་ཟེར་གྱི་འདུག་ཨ་ནི་ར། ཝང་ཧུའེ། ཡུས་ཧུའེ་ལ་མཐོང་ཆུང་མ་བྱེད་ལ། ཡུས་ཧུའེ་ལ་རྒྱབ་རྟགས་ཡོད་རེད། མི་དེ་ཡོད་པའི་རྗེས་ལ་ཡུས་ཧུའེ་གི་མ་རྩ་སྣང་དག་ཡོད་མ་རེད། ཡུས་ཧུའེ་རེད་མ་རེད། རེད་རེད། ང་སེམས་ཁྲལ་ཆེ་ཤོས་དེ་གལ་སྲིད་རྒྱབ་རྟགས་ཀྱི་བཙུགས་ལ་ཡིན་ན་ཨ་ནི་ཡུས་ཧུའེ་ཚར་མ་རེད་པས། སྐད་ཆ་ག་འདྲ་ཞིག་ཡོད། ངས་ཡུས་ཧུའེ་ལ་ཡ་སེམས་ཁུར་བྱེད་ཀྱི་ཡོད། དེའི་ནོར་བུ་རེད་པས་རང་ཡིན་ན། ཝང་ཧུའེ། ཡུས་ཧུའེ་ལ་སེམས་ཁུར་བྱེད་པ་ཡག་ཅིག་ཟེར་གྱི་ཡིན། བྱས་ཙང་། ང་ཚོའི་ཝང་ཧུའེ་དེ་ཤག་ཡར་ཞེ་དྲག་ཕྱིན་ཡོད། དངོས་གནས་དཀོན་མཆོག་གིས་ང་ཚོ་གཟིགས་ཀྱི་ཡོད་ད། རེད་ད། ཚང་མ་མཐུན་པོ་བྱུང་ཙང་། ང་ཡི་དགའ་པོ་ཞེ་དྲག་འདུག་ཐིང་ཐིང་། ཨ་ཅག་ལགས། ཡང་པཱ་ལགས་ཡི་གེ་གཏོང་ཞུས་པས། ཨ་ཅག་ལགས། ཐིང་ཐིང་། མ་གཞི་པཱ་ལགས་རང་གཉེན་སྒྲིག་ཕེབས་ཐུབ་ཡོད་མ་རེད་དེ། ཡི་གེའི་ནང་ལ། ཁོང་གིས་རང་ལ་ཐུགས་སེམས་གཏིང་ནས་སྨོན་འདུན་ཞུས་ཤག་ཕ་ཚ་ནས་ཁོང་སྙུང་གཞི་དྭངས་སོང་ན། ཏན་ཏན་རང་ལ་གཟིགས་ག་ཕེབས་ཀྱི་རེད། ཨ་ཅག་ལགས། ང་སེམས་གསོ་གནང་བ། ཐུགས་རྗེ་གནང་། དེ་ག་རེ་ཡོད་རེད། རང་མགྱོགས་པོ་ངའི་བུ་མནའ་མ་བྱེད་ཉན་རེད་པོ། རང་ངའི་བུ་མོ་དང་ཁྱད་ག་རེ་ཡོད་རེད། འདི་འདྲའི་ཟེར་མ་རེད། ཡ། མ་སྡོད་ད། ངས་རང་ལ་ག་རེ་འཁྱེར་འདུག་ལྟོས་དང་། འདི་ངས་རང་ལ་སྤྲད་ཡག་རྒྱན་ཆ་ཡིན། མགྱོགས་ཕར་ལེན་ཤིག་ཨ་ཅག་ལགས། འདི་ཡུས་ཧུའེ་གིས་ཁྱེད་རང་ལ་ཉོས་པ་རེད། ང་ལེན་གྱི་མེད། ཨ་ཙི། ཡུས་ཧུའེ་གིས་ང་སྤྲད་དུས་ནས་མི་ལ་སྤྲད་ཆོག་མ་ཡོང་ཟེར་མི་འདུག་མགྱོགས་ཕར་ལེན་ད། ཨ་ཅག་ལགས། འདི། རང་གིས་ཤེས་གསལ་རེད། ཝང་ཧུའེ་དང་ཧྲུའུ་ཞང་གཏམ་འདོད་ཚ་པོ་དེ་འདྲ་རེད། ཆང་སའི་ཉིན་མོ་རང་གིས་རྒྱན་ཆ་མང་ཙམ་ཞིག་མ་བཏང་ན་ཁོ་ཚོས་རང་ལ་མཐོང་ཆུང་བྱེད་ཀྱི་རེད། ངའི་སྐད་ཆའི་ནང་དོན་རང་གིས་ཤེས་སོང་ངས། ཏག་ཏག་རེད། ཙི་གུ་འདི། ངས་ཡུ་ཧུའེ་རྨོ་ལགས་ཚབ་བྱས་རང་ལ་སྤྲད་ཀྱི་ཡིན། འདི་ཁོང་གིས་ང་བཞག་པའི་མཐའ་མཇུག་དངོས་པོ་དེ་རེད། ངས་རང་ལ་ད་ལྟ་སྤྲད་ཀྱི་ཡིན། རང་གིས་འདི་ཉར་ཚགས་ཡག་པོ་བྱེད་རོགས། མ་ཟད། ཡུ་ཧུའེ་ལ་རོགས་པ་བྱས་རྗེས། ཚའོ་ཚང་། དར་རྒྱས་ཡོང་བའི་རེ་བ་བྱེད་ཀྱི་ཡིན། ཐུགས་ཁྲལ་མ་གནང་། དཀའ་ངལ་ག་ཚོད་བྱུང་ནའི་ཡུ་ཧུའེ་ང་གཉིས་ཀྱིས་འབད་བརྩོན་བྱས་ནས་ཁྱེད་རང་ཐུགས་ཕམ་བཅུག་མེད། རང་གིས་ཇི་ལྟར་ཁོ་རེ་ང་པའི་བློ་ཡིད་ཚིམས་སོང་། ཡག་པོ་ཞིག་བྱུང་། དངོས་གནས་ཡག་པོ་ཞིག་བྱུང་། ཤ་ཤ། སྐབས་དེ་དུས་ང་ཤོད་ལ། ཨ་ཙི་དེ་འདྲ་ཡིན་དགོས་བྱུང་། ངས་དེང་དེང་གི་ནང་མིའི་ཚབ་བྱས་རྟེན་འབྲེལ་གཙོ་སྐྱོང་བྱས་པ་རེད་པ། ང་ཚོ་མ་ཡོང་ན་ག་འདྲས་སེ་ཨ། ཡ་ཤ་ཤ། ཨ་རེ་ཡུ་ཧུའེ། རང་རྒྱུན་རིང་པོ་ཤ་ཤ་རྩར་སླེབས་མ་བྱུང་ང་། ད་རེས་ད་ག་ཁ་ལག་ཟས་བྱས་སྡོད་ཨ་ངོ་། ཅཱ་ཆིང་ཁྱེད་རང་གཉིས་རྒྱུན་རིང་པོ་ཐུག་ཡོད་མ་རེད། བྱས་ཙང་། དེ་བསྡད་རྗེས་ཅི་འགྲོ་མི་འགྲོ་རང་ཤོད། ཤ་ཤ་ངས་ཕྱིར་ཕྱིན་ཚེ་ལམ་སང་སླེབས་ཡོང་། ཤ་ཤ། ག་ལེར་རྒྱུགས་ཨ། ཡ། ཅཱ་ཆིང་། བསམ་གར་བཏང་གི་ཡོད། ཁྱེད་བཏང་མེད། ཁྱེད་བཏང་མེད། ང་རང་ཚོ་ལོ་འདི་གའི་མཉམ་དུ་འཚོ་བ་སྐྱེལ་བྱས་བསྡད་པ་རེད། རང་གར་བསམ་གྱི་ཡོད་མེད་ངས་མ་ཤེས་པ་ཡོད་རེད་པས། ང་རྒྱུས་ཡོད་དེ་འདྲ་ཡོད་ན་བསམ་བློ་གར་བཏང་ཡོད་མེད་དྲི་དགོས་ཡག་འདུག་ཨེ། ང་། ཅི་ཅོ། ང་དངོས་གནས་བསམ་བློ་གང་བཏང་མེད། ང་སྔོན་མ་བསམ་བློ་བཏང་གི་མེད་ལ། རྗེས་མ་བསམ་བློ་བཏང་མེད། འདུག་སེ་བྱས། འཚོ་བ་སྟབས་བདེ་པོ་ཅིག་སྐྱེལ་མཁན་ཡིན། ཡིན་ནའི་མགྲོན་ཤོག་དེ་མཐོང་ཙང་། ང་དངོས་གནས་སེམས་ནང་ལ་གཅིག་བྱས་བྱུང་། ཅཱ་ཆིང་། ང་གཉིས་བར་ལ། ཅི་ཅོ། ཡང་གོ་ནོར་ཐེབས་སོང་། འདི་དང་ཅོ་རང་འབྲེལ་བ་ཡོད་མ་རེད། ཡིན་ནའི་ངས་ཅོ་རང་བདེ་སྐྱིད་མཐོང་མཐོང་དུས། ང་རའི་གནས་ཚུལ་དྲན་བྱུང་། འུ་ཐུག་མཆོང་རྒྱག་བརྒྱབ་རྗེས། ནོར་འཁྲུལ་ཆེན་པོ་དེ་འདྲ་ཞིག་ཤོར་བ་རེད། རང་མེད་མིག་མེད་བཟོས། ད་དུང་སོ་སོའི་སྤུ་གུ་ཤོར་བ་རེད། སོ་སོས་བཟོས་པའི་ནོར་འཁྲུལ་དེ་ཚོ་སེམས་ནང་ལ་བཅུག་བཞག་རྗེས། བསམ་བློ་མ་བཏང་ན། བརྗེད་འགྲོ་གི་རེད་བསམ་གི། ཡིན་ནའི་ད་གིན་གློ་བུར་ཐོལ་རྒྱག་ལ་མགྲོན་ཤོག་དེ་མཐོང་དུས། ངས་ཧ་གོ་སོང་། སྔར་སོང་གི་ལོ་རྒྱུས་བསུབ་ཡག་ཡོད་མ་རེད། རང་གིས་བསམ་བློ་མ་བཏང་ནའི། ལོ་རྒྱུས་དེ་སྔར་བཞིན་བསྡད་ཀྱི་རེད། ད་ག་རེད། འདས་ཟིན་པ་ནམ་ཡང་གནས་རེད། བྱས་ཙང་འདས་ཟིན་པའི་བྱ་བ་ལ་ལྟག་ལོག་རྒྱག་ཡོད་མ་རེད། ཡིན་ནའི་ཅཱ་ཆིང་། འདས་ཟིན་པ་ཀྱང་བསམ་བཏང་རྒྱུ་ཡོད་མ་རེད་ད། མིའི་མི་ཚེ་སྐྱེལ་བ་ལས་སྐྱེལ་རྒྱུ་མང་བསྡད་ཡོད་ཙང་། བྱས་ཚར་བ་ལས་བྱེད་རྒྱུ་མང་བསྡད་ཡོད་རེད། བྱས་ཙང་རང་གིས་སེམས་ཤུགས་མ་ཉམས་བྱས། ཐེངས་འདི་དང་ང་ཚོ་སྤུན་མཆེད་ཚང་མས་རང་ལ་རྒྱབ་སྐྱོར་གང་ཐུབ་བྱེད་ཀྱི་རེད་ལ། སེམས་ཁུར་དང་ལྟ་སྐྱོང་བྱས་ནས་རང་རྒྱབ་རྩ་བྱེད་ཀྱི་རེད། ཡ་ཆུ། ཚིག་མ་ཟ་ཨ། དུས་ཚོད་འདི་འདྲ་ལས་ཅོ་རང་མ་སྐྱིད་བཟོས། ང་གཉིས་བར་དེ་ཚོ་བཤད་དགོས་ཡོད་རེད་པས། ཅོ་གིས་རང་ལ་ནམ་ཡང་རྒྱབ་སྐྱོར་བྱེད་ཀྱི་རེད། བྱས་ན་ངས་ཅོ་རང་དང་དེང་དེང་མགོ་དཀར་པོ་ཆགས་ཆགས་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཡ་ཆུ། ག་འདྲ་འདུག་དེ་འདྲ་སྟེར་སོང་ལ། ཐུགས་རྗེ་གནང་། མནའ་མའི་ཚབ་ཡོད། ཕ་གིར་བཞུགས་དང་། ལགས་སོ། ཡུ་ཧུའེ། འདི་འདྲས་གོན་སྙིང་རྗེ་འདུག་གས། རང་འཇིག་རྟེན་འདིའི་ཐོག་གི་མནའ་མ་མཛེས་ཤོས་དེ་རེད། ཨ་མ། ཅི་ཅོ། ཁྱེད་ཚོ་ཡོང་པས། ད་ཡུས་ཧུའེ་གཉེན་སྒྲིག་ས་མ་ཡོང་ག་འདྲས། ང་ཚོ་ཆེད་མངགས་ཡུས་ཧུའེ་དང་ཐིང་ཐིང་རྟེན་འབྲེལ་ཞུ་བར་ཡོང་མིན་ད། དུས་ཚོད་སླེབས་འགྲོ་འདུག་མ་ཁོ་དང་ནམ་གོ་བ་ཕྱིན་སོང་། ད་ལྟ་རྣམ་པ་ཐོན་ཚར་མི་འདུག་ལམ་སང་ཐོན་ཡོང་ཞིག་བྱས་ངས་ད་ཚོད་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཞུགས་དང་། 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 དགོངས་པ་མ་ཚོམ། ལྷན་རྒྱས་སྒུག་ཡུན་རིང་། མག་པ་དང་མནའ་མ་ལམ་སང་ཕེབས་ཀྱི་རེད། ཚ་པོ་ལ་དཔེ་རེད་ཤག་ཝེ་ཅཱ་ཆིང་། ཡུས་ཧུའེ་དང་ཐིང་ཐིང་ཚ་པོ་ག་འདྲས་མི་འདུག་ཨ། བྱས་ཙང་མོ། ཁོ་གཉིས་ཚ་པོ་ཞེ་པོ་ཞིག་འདུག་བཟོས་བཞག་པའི་བཟོ་འདྲ་འདུག་ཨ། གོ་ཧུའེ་འདི་ལ། དངོས་གནས་ཚ་པོ་ཞིག་འདུག་པཱ་ལགས། ཨ་མ། ཨོ་ཡ། ད་འགྲིག་ཤག་དུས་ཚོད་ཟིན་འགྲོ་འདུག་ང་རང་ཚོ་ཐོན་རྩིས་བྱས་ན་མ་རེད་པས། ཨོ་རེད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 ། ཅིང་ཆེ། གྲ་སྒྲིག་བྱས། ཐོན་རྩིས་བྱས་དང་། བྱས་མི་འདུག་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 ག་རེ་བྱས་རེད། ད་དཔེ་བསགས་ཤག་ག་རེ་བྱས་རེད། ག་རེ་བྱས་མི་འདུག་བྱས་མི་འདུག་ད་ཁོ་གཉིས་རྟེན་འབྲེལ་བྱེད་ཀྱི་མི་འདུག་གས། དངོས་གནས་གནས་ཚུལ་ལྷག་ཤག་ཡུས་ཧུའེ། ཉེན་རྟོག་གཉིས་ཀྱིས་རང་བཙན་གྱིས། ག་རེ། ཉེན་རྟོག་པས་ཡུས་ཧུའེ་འཚོལ་གྱི་ཨེ། ཡུས་ཧུའེ། ཉེན་རྟོག་པས་རང་འཚོལ་ཡ་ག་རེ། ངས་ཤེས་མ་སོང་། ཨ་མ། ངས་ལྟ་བྱ་ཅིག་སེམས་ཁྲལ་བྱུང་མ་རེད། ཁྱེད་རང་ཚོ། ཁྱེད་ཚོའི་ནང་ནས་སུ་ལི་ཡུས་ཧུའེ་རེད། ཨོ། ང་ཡིན། ཁྱེད་རང་ཚོ་ཕྱག་ལས་ག་རེ་ཡོད་ན། ལི་ཡུས་ཧུའེ་རང་ཡིན་པས། ཡིན། དེ་རིང་ཆང་སའི་རྟེན་འབྲེལ་རེད་པས། ཕྱག་ལས་ག་རེ་ཡོད་ན། ཙི། ཡུས་ཧུའེ། རང་ལ་གྲོགས་པོ་ཉེན་རྟོག་དེ་འདྲས་ཡོད་རེད། དངོས་གནས་གྲོགས་པོ་ཡིན་རིན་ཆོག་འདུག་ག་ཡུས་ཧུའེ་གི་རྟེན་འབྲེལ་ལ་ཡོང་བས། མགྱོགས་ཡག་ཤོས་དང་ཡག་ཤོས་དང་ཡག་ཤོས་དང་། མེད། གཡུག་བཞག་ན། དགོངས་མ་ཚོམ། ང་ཟ་འཕྲུག་ཆང་སའི་རྟེན་འབྲེལ་ཡོང་མེད། ཆང་སའི་རྟེན་འབྲེལ་ཡོང་མེད། བྱས་ན་ག་ཅག་ཡོང་པ། ང་ཚོ་གྲོང་ཁྱེར་སྤྱི་བདེ་ཅུས་དཔལ་འབྱོར་མྱུལ་ཞིབ་རུ་ཁག་ནས་ཡིན། དཔལ་འབྱོར་མྱུལ་ཞིབ་རུ་ཁག་རེད། ལི་ཡུས་ཧུའེ། རང་དེ་རིང་རྟེན་འབྲེལ་ཞིག་ཡོད་ཙང་། དུས་ཚོད་ཁྱད་མཚར་བྱས་སོང་། ཡིན་ནའི་ལས་འགན་ཡོད་ཙང་། རང་སྤྱི་བདེ་ཅུས་ལ་ཕར་ཁྲིད་བྱས་བརྟག་དཔྱད་མ་བྱེད་ཀ་མེད་རེད་ཤག་དེ་ཁྲིད་ཆོག་པའི་ལག་ཁྱེར་རེད། འདི། ག་རེ་ཡིན་ན། ངས་ཉེས་པ་བསགས་པས། ཝང་གོ་ཧའེ་དང་འཛིན་ཐོ་རྫུན་མ་བཟོས་པའི་དོགས་པ་འདུག་སྟོང་ཚོང་བརྒྱབ་རྗེས་མི་ལ་མགོ་སྐོར་བཏང་ཤག་འཛིན་ཐོ་རྫུན་མ། སྟོང་ཚོང་བརྒྱབ་པ། དེ་འདྲ་ཡིན་གྱི་མ་རེད། དགོངས་འགལ་མེད་པ་ཞིག་སྐད་ཆ་ག་རེ་ཡོད་ནའི་སྤྱི་བདེ་ཅུས་སླེབས་བྱས་བཤད་ཆོག་རེད། ཁྱོད་ཚོ་ཏན་ཏན་ནོར་རེད། ངས་དེ་འདྲ་བྱེད་རྒྱུ་མ་བྱུང་། ཡིན་གྱི་མ་རེད། ཡུས་ཧུའེ་གིས་ཉེས་པ་བསགས་མ་རེད། ཁྱེད་ཚོ་ཏན་ཏན་ནོར་རེད། རེད། ཉེན་རྟོག་པ་ལགས། ཏན་ཏན་ཁྱེད་རང་ཚོས་གོ་ནོར་ཐེབས་རེད། ནོར་ཡོད་མེད་ཡོད་ང་ཚོས་བརྟག་དཔྱད་བྱེད་ཀྱི་རེད། ལི་ཡུས་ཧུའེ། རང་ཡར་ཞུ་ཆོག་ན་ང་ཚོར་གཞོགས་འདེགས་བྱས། ང་ཚོ་མཉམ་དུ་འགྲོ། ངས་དངོས་གནས་ཁྲིམས་འགལ་ལས་ཀ་བྱེད་རྒྱུ་མ་བྱུང་། ཁྱོད་ཚོ་ཡིད་ཆེས་མི་འདུག་ངའི་སྦྱིན་བདག་ཝང་གོ་ཧའེ་སླེབས་སོང་། སྐད་ཆ་དྲིས་དང་རེད། ཚོང་བདག་རང་དང་ལས་ཀའི་འབྲེལ་བ་བྱུང་བ་རེད། དངུལ་རྩིས་ཁང་ལས་རང་མིང་རྟགས་བཀོད་ཤག་ད་ལྟ་རང་གིས་བྲིས་པའི་དངུལ་རྩིས་ཡོད་ཚད་དངུལ་ལེན་ཐུབ་མི་འདུག་ཁོ་ཚོ་ཞུ་གཏུག་རྒྱག་དགོས་བྱུང་། ང་ཞུ་གཏུག་སྦྱིན་བདག་ཕྱི་རྒྱལ་རྣམ་གྲངས་འཚོལ་ག་ཕྱིན་སོང་། ལམ་སང་ལོག་ཡོང་གི་རེད། སླེབས་སོང་ན། དེ་ཚང་མ་ལུགས་མཐུན་གསལ་བཤད་བྱེད་ཀྱི་རེད། རང་སྦྱིན་བདག་ཝང་གོ་ཧའེ་རྣམ་གྲངས་འཚོལ་ག་ཕྱིན་མ་རེད། ཕྱི་རྒྱལ་བུད་རྩིས་བྱས་ཤག་ང་ཚོས་བརྟག་དཔྱད་བྱས་པར་གཞིགས་ན། ཁོ་ཕྱི་རྒྱལ་བུད་ཐུབ་མི་འདུག་མ་ཚད་ད་དུང་ཞིང་ཕྱིར་བསྡད་པའི་ཉེན་ཁ་ཆེན་པོ་འདུག་དངུལ་གྱི་ཆེད་བུད་རྩིས་བྱས་ཤག་ཝང་གོ་ཧའེ། ཁྱོད་རང་ང་མེད་པ་བཟོ་བ་བྱེད། ཨོ། ཉེན་རྟོག་པ་ལགས། ཁྱེད་རང་ཚོས་ཝང་ལུང་ལ་གཟིམ་ཁང་འཐེན་ཡོད་རེད། གཡུ་ཧུའེ་གཟིམ་མཁན་ཡོད་རེད་པས། ང་ཚོའི་གཡུ་ཧུའེ་གནོད་འཚེ་ཕོག་ཉེན་རེད་པ། ཁྱེད་རང་ཚོས་གཟིམ་སྟངས་ངོ་མ་རེད་ད། ཝང་ཁོ་རང་ཚོས་དེ་འཛིན་བཟུང་བཀའ་རྒྱ་བཀྲམ་ཚར་བ་རེད། ལི་གཡུ་ཧུའེ་དོགས་ཡོད་མི་སྣ་ཡིན་ཙང་། ང་ཚོས་ཕར་ཁྲིད་རྗེས་བརྟག་དཔྱད་ནན་པོ་བྱ་དགོས་རེད། འགྲོ། ཡ། ཐིང་ཐིང་། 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 ཐིང་ཨ་མ། ང་སེམས་ཁྲལ་མ་བྱེད། ང་ཡིད་ཆེས་བྱེད་རོགས། ངས་ལས་ཀ་འདི་འདྲ་ཞིག་སྐྱོང་བ་བྱུང་ཁོ་ཚོ་འདི་འདྲ་ནོར་རེད། ང་སེམས་ཁྲལ་མ་བྱེད་ཨ་མ། དེ་རིང་ངས་ཅི་བྱའོ་ཆགས་སི་རེད། ངས་ཁྱེད་རང་ཚོར་ཤོག་དེ་འཇོག་ལག་ཆ་དེ་སྤྲོད་རོགས་གནང་། ཅི་བྱ་བའི་བོད་འགྲོ་མ་རེད། རེད་རེད། ལག་ཆ་སྤྲོད་རོགས་གནང་། སྤྲོད་རོགས་གནང་། ཐུགས་རྗེ་གནང་། ད་འགྲོ། གཅིག་པོ། གཅིག་པོ། ཨ་ཅག་ཨ་ཅག་ཨ་ཅག་ལགས། གཅིག་པོ། གཅིག་པོ། གཡུ་ཧུའེ། གཡུ་ཧུའེ། ག་ཅི་ག་གཡུ་ཧུའེ། རང་གར་ཕྱིན་ཡིན་པ། ཁོ་ཚོས་མ་གནང་རོགས། ཁོ་ཚོས་མ་གནང་རོགས། ང་གཡུ་ཧུའེ་ལ་སེམས་ཁྲལ་ཞེ་དྲག་འདུག་བློ་མཐུན་ལགས། བཀའ་འདྲི་ཞུ་རྒྱུ། གཡུ་ཧུའེ་གིས་ཉེས་པ་ག་རེ་བསགས་པ་རེད། ད་ལྟ་ཧ་གོ་མ་རེད། བརྟག་དཔྱད་བྱས་ཚར་སོང་ན་གཞི་ནས་ཧ་གོ་རེད། གཡུ་ཧུའེ་མི་ཡག་པོ་ཅིག་ཡོད། ཁྱེད་རང་ཚོས་མ་ཉེས་ཁ་གཡོག་མ་གནང་རོགས། ཞ་ཞང་། སྐར་མ་ཤོད། གནས་ཚུལ་གསལ་པོ་ཆགས་རེད། ངའི་ཨ་མ། གལ་ཆེན་མི་འདུག་ཨ། སེམས་ཁྲལ་མ་བྱེད། ཁོ་ཚོ་ཚང་མ་ཡོད་ཙང་། སྣང་དག་ཡོད་མ་རེད་གོ། ཨ་མ་ལྟ་སྐྱོང་ཡག་པོ་བྱེད་རོགས། ཡོ། ངེད་རང་ཨ་མ་ལྟ་རྟོག་ཡག་པོ་བྱས་ཆོག་ཝང་ཁོས་ག་ཟེར་ཉེ་གོ། ནམ་མཁའ་ཐང་བོད་ཕྱིན་ནས་ངས་ཟིན་ཐུབ་བྱས་བྱས། རང་ལ་དག་སེལ་བྱས་ཆོག་གོ། ཞ་ཞང་ཡག་བྱུང་། ད་འགྲོ། འགྲོ། གཡུ་ཧུའེ། སུ་བ་ཤག་ཅི་ལ། གཡུ་ཧུའེ། རེད་ག་འདྲས་བྱས་པ་རེད། ག་འདྲས་བྱས་པ་རེད། གཡུ་ཧུའེ་ཟེར་ཡག་ག་རེ་ཡིན་ན། ཐིང་ཐིང་། ཕྱི་ཕྱོགས་ལ་ཉེན་མེད་པ་ང་ཚོ་ཚང་མས་ཡིད་ཆེས་ཡོད། བྱས་ཙང་ཁྲིམས་ལུགས་ལས་ཏན་ཏན་དག་སེལ་བྱེད་ཀྱི་རེད། རང་སེམས་ཁྲལ་མ་བྱེད་ད། གཟུགས་མེད་པ་སོང་རེད། ཐིང་ཐིང་། ད་མ་ངུ་ཞིག་གཡུ་ཧུའེ་གིས་ཉེས་པ་བསགས་ཡོད་མ་རེད། ངས་བལྟས་ན་མགྱོགས་པོ་གློད་གྲོལ་བྱེད་ཀྱི་རེད་གོ། ངས་བལྟས་ན་ཉེས་པ་མེད་པ་ད་ཨ་ཡིན། དངུལ་ལ་མ་དགའ་མཁན་མི་སུ་ཡོད་རེད། ཕལ་ཆེར་གཡུ་ཧུའེ་ཅང་ཝང་ཞེ་སྡང་ལངས་རྗེས་མགྱོགས་ཙམ་འབར་རོགས་བྱས་ན་བསམ། ལམ་ཁ་འདི་ག་ཕྱིན་པ་ཡིན་འགྲོ། ཐིང་ཐིང་། ངས་སྔ་ས་ནས་བཤད་བྱུང་ང་། གཡུ་ཧུའེ་ཟེར་མཁན་དེ་བློས་འཁེལ་ཡ་མི་འདུག་རང་གིས་ཡིད་ཆེས་བྱེད་ཀྱི་མི་འདུག་ཨ། ད་ལྟ་གནས་ཚུལ་ལོག་དུས་རང་སེམས་སྡུག་བྱས་ནས་ཕན་ཐོགས་ཡོད་མ་རེད། བུ་མོ་སྙིང་རྗེ་མོ་འདི་འདྲས་ཅིག་བུ་འདི་འདྲས་ཅིག་ལ་དགའ། ཨ་ནེ། ཧྲུའུ་ཞ། དངོས་གནས་ཁྱད་མཚར་རེད། དུག་སྦྲུལ་ནང་བཞིན་སྐྱེ་དམན་ཁྱེད་གཉིས། མི་རྒས་པའི་ཁར་སྡུག་རྩིས་གཏོང་གི་ཡོད་པས་ཨ། ཆོས་སོང་རང་རེད། རང་ཁ་བདག་པོ་རྒྱབ་ཨ། བྱས་ཙང་། ད་འགྲིག་ཤག་གནས་ཚུལ་འདི་འདྲས་ལྷག་ནས་ད་དུང་རོམ་རྩེད་ར་ཞིག་བརྒྱབ་ཅིག་ཅོ་ཏུང་ཧྲང་། ཨ་ཅག་ག་འདྲ་འདུག་ཧྲི་ཀྲང་། སེམས་ཁྲལ་མ་བྱེད། ཁོང་ད་ལྟ་གཉིད་ཁུག་སོང་། ཏུང་ཧྲང་། ཏུང་ཧྲང་། ང་རང་ཚོ་ཐབས་ཤེས་གང་དྲག་བྱས་གཡུ་ཧུའེ་སྐྱོབ་ཐབས་བྱེད་དགོས་རེད། མགྱོགས་སེ་ཐབས་ཤེས་གཏོང་དང་། རང་དངངས་སྐྲག་མ་བྱེད་ད། ངས་ཐབས་ཤེས་བཏང་མེད་གང་ཡིན། ཧ། མིག་ནང་བ་ལག་པས་བཟོས་པ་རེད། མ་འཇོན་འཇོན་མདོག་བྱས་ན་ཡོང་རྒྱུ་ད་ག་རེད། གཡུ་ཧུའེ་གིས་གཅིག་རྒྱབ་གཅིག་གཉིས་བྱས་ན་མི་ཚང་མས་བྱེད་ཐུབ་ཀྱི་རེད། ད་རང་བཤད་ཚར་སོང་ངས། ང་རང་ཚོ་ཚང་མས་གཡུ་ཧུའེ་ཀུན་སྤྱོད་ལ་ཡིད་ཆེས་བྱེད་དགོས་རེད། ཝང་ཁུན་ཁའེ། ཚང་མ་བཟོ་མཁན་ཁོ་ཡིན་གྱི་རེད། ག་རེ། གནས་ཚུལ་ཆེན་པོ་འདི་འདྲ་ལྷག་ནས་ངས་མ་ཤེས་ག་རེ། གནས་ཚུལ་ལྷག་འགྲོ་སོང་ཙང་ངའི་ཀླད་པའི་ནང་དཔེ་དེ་ཟི་ལིང་ཁུ་ལེན་ཤག་དེ་འདྲའི་སྐྱིད་པོ་ལ། གཡུ་ཧུའེ་ཁོ་ལ་དེ་འདྲས་ཤིག་ཡོང་གི་ཡོད། འོ་ན་བྱ་བ། ད་རེས་ཡིན་ན་ང་རང་ཉིད་ཀྱི་དགྲ་ཤ་དེ་ལེན་པ་རེད་ད་ཨ། ཅེ་ནེ། ངས་བཤད་པ་ཉོན་ད། རང་ཚོང་རྒྱབ་མཁན་སོང་ཙང་། སྤྱི་ཚོགས་སྒང་ལ་ངོ་ཤེས་པ་མང་པོ་ཡོད་རྒྱུ་རེད། རེད། མ་ཟད་ཚོང་རོགས་དེ་ཚོས་རང་བརྩི་མདོག་ཁ་པོ་རེད། བྱས་ཙང་རང་གིས་ངའི་གདོང་ལ་བལྟས་བྱས། ཝང་ཁུན་ཧའེ་ཟེར་མཁན་དེ་འཚོལ་རོགས་བྱེད་དང་། གཡུ་ཧུའེ་ལ་དག་སེལ་བྱེད་དགོས་རེད། ཅང་ཝང་། རང་སྨྱོ་གི་འདུག་གས་ཨ། གཡུ་ཧུའེ་ལ་རོགས་པ་བྱེད། རང་གིས་གཡུ་ཧུའེ་ལ་སེམས་གཏིང་ནས་ཁོང་ཟེར་གོ་མ་རེད། དེ་ཤག་གནས་ཚུལ་ལ་ཡང་མང་དག་བྱུང་བྱས། ང་བསམ་བློ་ཞེ་དྲག་འཁོར་གི། ག་རེ་བཤད་ནས་མ་བཤད་ནས། གཡུ་ཧུའེ་ང་གཉིས་ཆུང་ཆུང་རེད། འདི་ལྡོག་ཐབས་མེད་པའི་དོན་དངོས་རེད་ད། ཡིན་ནའི་ངས་ཁས་ལེན་རྒྱུ་ཡོད་མ་རེད། དེ་ཚོ་བཤད་དུས་དངོས་གནས་གནོང་འགྱོད་ཀྱི་ཉེན་ར་ཅིག་ངས་རང་ལ་གསལ་གསལ་ཏིང་ཏིང་བཤད་ཆོག་གཡུ་ཧུའེ་སྐོར་རོགས་པ་བྱེད་རྒྱུ་ཨེ། སྐྱིད་ཐག་ཆོད་པ་རེད། ཅན་ལིང་། ཁྱེད་ཚོས་ཤོར་ནས་སྐྱིད་པ་མ་རེད་བྱས་པ་རེད། གཡུ་ཧུའེ་ག་འདྲས་བཤད་ནས་རང་སྙིང་ཚེར་ད། ངའི་གདོང་ལ་མ་བལྟས་ནས། ཅ་ཤིང་གདོང་ལ་ལྟོས་ད། ཡོང་གི་མ་རེད། གཡུ་ཧུའེ་ཁོས་ངའི་ཨ་ཅེ་ཕོག་རྩིས་བྱས་པས་མ་ཚད་ངའི་སྤུ་གུ་མེད་པ་བཟོས་སོང་། ངས་ཁོའི་པགས་པ་སེན་མོས་བཤུས་རྗེས་རྡོག་རྫིས་རྒྱག་མེད་འགྲོ་བསམ་གི། ཅན། ད་བཤད་མོ། རང་ཉོན་ཞིག་གཡུ་ཧུའེ་སྐོར་རོགས་པ་བྱེད་རྒྱུ་ཨེ། སྐྱིད་ཐག་ཆོད་པ་རེད། ཡོང་ང་། དེ་འདྲས་ཡིན་ན། ངས་ཨུ་ཚུགས་རྒྱག་མེད། ང་རས་ཐབས་ཤེས་བཏང་ཆོག་ངའི་རེ་བ་ལ། རང་གིས་རོགས་པ་མ་བྱེད་རོགས། གཡུ་ཧུའེ་ཁོ་བཙོན་ཁང་ནང་བཅུག་ན་ཡག་ཤོས་ཡིན། དགོངས་འགལ་མེད་རེད། ད་རེས་ངས་ལྟད་མོ་བལྟས་བྱས་བསྡད་མ་རེད། འགྲིག་ག་གལ་སྲིད་རང་གིས་ཇུས་མེད་ཇུས་རུལ་བྱས་པ་ཡིན་ན། ངས་ང་རང་ཉིད་ཀྱི་ལ་རྒྱ་རྩིས་མེད་ད། གསར་བརྗེ། ཅ་ཤིང་། ཐིང་ཐིང་། རང་གིས་འདི་འདྲ་བྱས་ན་ཅི་ཅང་སེམས་སྡུག་གི། རང་གིས་ཤེས་ཀྱི་ཡོད་པས། ཅ་ཤིང་། ཐིང་ཐིང་། ཅ་ཤིང་། ཝུན་ཧུའེ། སང་ཉིན་ཞོགས་ཀས་ཚགས་པར་ཐོན་པ་ག་ལིན་ཡུས་ཧུའེ་སྐད་གྲགས་ཞེ་གི་རེད། ཁྱེད་ཚོ་ཚའོ་ཚང་སྐད་གྲགས་ཞེ་གི་རེད། ག་རེ་ཚའོ་ཚང་། རང་ཡང་ཚའོ་ཚང་མི་མ་རེད་པས། ངའི་རུས་དན་ཡིན། ཨ་ཅག་ཨ་ཅག་རང་ག་པར་འགྲོ་ཨ། ངས་ཕ་གིར་ལྟ་ཙམ་བྱས། ཡུས་ཧུའེ་ག་འདྲ་བྱས་ཡོད་ན་ལྟ་ཙམ་བྱེད་ག་ཕྱིན། ཨ་མ་ལགས། འདི་མིའི་ནང་དོན་དག་རེད། ཁྱེད་རང་ཐེ་ཡོང་མ་རེད། ཐག་གཅོད་དེ་འདྲ་བྱས་ཡོད། རང་དེ་འདྲ་བཤད་མཁན་ཡོད་རེད་པས། ཡུས་ཧུའེ་ང་ཚོའི་ནང་མི་རེད་པ། ངས་ཁོ་ནང་མི་བརྩི་གི་མེད། སྔ་ས་ནས་དོགས་པ་ཟ་བྱུང་། དངུལ་ཡོང་ཁུངས་གསལ་པོ་མི་འདུག་ཁྱེད་རང་ཚོས་ཡིད་ཆེས་གནང་གི་མི་འདུག་ད་གནས་ཚུལ་ལྷག་སོང་ང་། ད་རང་ག་རེ་བཤད་ཀྱི་ཡོད། ཡུས་ཧུའེ་སྤུ་གུ་ཡག་པོ་རེད། མིས་མ་ཉེས་ཁ་གཡོག་བྱས་པ་རེད། བྱས་ན་མིས་ང་མ་ཉེས་ཁ་གཡོག་མ་བྱེད་ཡ་ག་རེ་ཡིན་ནོ། ཡིན་གཅིག་ཁོ་བྱེད་ཡ་ག་རེ་ཡིན་ནོ། དངུལ་ག་འདྲ་ཙམ་བྱས་པ་རེད། བྱས་ཙང་གོ། ཨོ་ལགས། ཁྱེད་རང་ཕེབས་པས། ཏུང་ཧྲེང་། ཅོ། ཅོ་རང་ཡོང་པས། པཱ་ལགས། ཡུས་ཧུའེ་ག་འདྲ་འདུག་སེམས་ཤ་ཉེ་མི་འདུག་ཅང་ཝང་། ཅང་ཝང་དེ་ཡོད་པས། ཕྱི་ལོགས་ཕྱིན་སོང་། ག་པར་ཕྱིན་སོང་། ང་གས་གཟིགས་མི་འདུག་པཱ་ལགས། ཅང་ཝང་བཙལ་བྱས་ཕྱག་ལས་ག་རེ་ཡོད། ཅང་ཝང་དབང་ཆ་མང་པོ་སོང་ཙང་། སྤྱི་བདེ་ཅུའི་མི་ལ་མངགས་བྱས་ཡུས་ཧུའེ་སྔ་ས་ཐོན་ཐུབ་འདུག་གས་ལྟོས་དང་ཟེར་ཡ་ཡིན། ང་མོས་མཐུན་མེད། པཱ་ལགས། ཅང་ཝང་དོན་དག་དེ་ཇུས་གཏོགས་བྱེད་བཅུག་པ་ཡིན་ན། མི་ཚང་མས་ཡུས་ཧུའེ་ཁོ་གཉིས་འབྲེལ་བ་ག་རེ་ཡིན་མིན་ཧ་གོ་གི་རེད། ཨ་ནི་ཅང་ཝང་མིའི་དཀྱིལ་གདོང་ག་འདྲ་སེ་ཡོང་རེད། ཡུས་ཧུའེ་དང་ཅང་ཝང་མ་གཞི་ནས་གཅེན་གཅུང་རེད་པ། ཅང་ཝང་གལ་སྲིད་མི་ཡག་པོ་བྱས་བསམ་ན། ཡུས་ཧུའེ་ལ་རོགས་པ་བྱེད་དགོས་རེད། ཡུས་ཧུའེ་གིས་མི་ལ་ཁྲམ་པ་བཤད་པའི་ཉེས་པ་བསགས་པ་རེད། ད་དུང་རོགས་པ་བྱེད་དགོས་རེད། ཡུས་ཧུའེ་གིས་ཉེས་པ་བསགས་ཡོད་མ་རེད། པཱ་ལགས། ཁྱེད་རང་གིས་དྲང་གཞག་ཏོག་ཙམ་གནང་དགོས་ཀྱི། ཁྱེད་རང་ལོག་ཕེབས་འགྲོ་སྐབས་ལ་ཁྱེད་རང་གིས་རྦད་དེ་མིའི་ཁ་ལ་གསན་བྱས་ཅང་ཝང་སོ་སོའི་སྤུ་གུ་བརྩི་དགོས་པ་མ་རེད། ད་ལྟ་ཡུས་ཧུའེ་ཡ་གནས་ཚུལ་ལོག་དུས། ཁྱེད་རང་གིས་ད་དུང་རོགས་པ་གནང་དགོས་པ་རེད། དེ་འདྲས་གནང་མེད་ན་དྲང་གཞག་རེད་པས། རང་། ཝུ་ཧུའེ། ཅོ་རང་རྒན་རབས་རེད་ད། རང་ཁ་ལན་སློག་མཁན་ཡོད་རེད་པས། མི་རྒན་པའི་སྔོན་ལ་ཡ་རང་ཚོད་ཟིན་དགོས་རེད། ཨ་ནི་ཆུང་བས་གུས་ཞབས་བྱེད་ཀྱི་རེད། གལ་སྲིད་རྒན་པས་རྒན་ཚོད་མ་ཟིན་པ་ཡིན་ན་ཆུང་བས་གུས་ཞབས་བྱེད་ཀྱི་མ་རེད། རང་གིས་ངས་རྒན་ཚོད་ཟིན་མི་འདུག་ཟེར་གྱི་ཡོད་པས། འདི་ཁྱེད་རང་གིས་གསུངས་སོང་ང་། ངས་བཤད་མེད་ད། ཏུང་ཧྲེང་། རླུང་མ་ཞིག་བཏང་གོ། རླུང་མ་ཞིག་བཏང་། སེམས་ལེམ་ད། པཱ་ལགས། ང་པག་པག་ཟ་ལམ་ངོ་། ང་རང་པམ་མེད། ཏུང་ཧྲེང་། ཏུང་ཧྲེང་། ཝུ་ཧུའེ། རང་པག་པག་ག་འདྲས་བྱས་ཡོད། ངན་པ་ལངས་ཤོར་རང་རེད། ང་ངན་པ་ལངས་ཤོར་ཨེ། ངས་དྲིན་མེད་པ་ག་རེ་བྱས་སོང་། ཁྱེད་ཚོ་ཞབས་ཕྱི་ཞུ་ཡ་ཆེད་དུ་ངས་སྡུག་ག་ཚོད་མྱངས་སོང་། རང་དགའ་ན་བསམ་བྱས། ངས་སྤྲང་པོ་དཔེ་ལེན་ཤེས་བྱས་དཔེ་ལེན་ཤེས་བྱས་བསྡད་པ་ཡིན། ངས་ད་ག་རང་བྱས་ནས་ད་དུང་ངན་པ་ལངས་ཤོར་རེད་ཟེར་ག་བྱས། ཁྱེད་ཚོ་ཚང་མ་དངོས་གནས་ཡག་པོ་འདུག་ཨ། གཅིག་ལས་བཏང་ས་མི་འདུག་ག་ཁ་བྲལ་ངས་ཁ་བྲལ། ཆོག་པང་འཁྲབ་ངས་ཆོག་པང་འཁྲབ། བུ་མོའི་བཟའ་ཚང་བར་དུ་འཛུལ། ཁྱོ་གས་སྐྱེ་དམན་གཞན་དག་བཙལ། ད་དུང་། ང་ཤི་བྱུང་ང་། འདི་རང་གིས་ཉོས་པ་རེད། ཅིང་ཧྥང་། ཅིང་ཧྥང་། གཉིད་སད་བྱུང་ངས། ཡུས་ཧུའེ། ཡུས་ཧུའེ་ག་པར་འདུག་ཅིང་ཧྥང་། རང་དངངས་སྐྲག་མ་བྱེད་དང་། ང་ཚོས་ཐབས་ཤེས་བཏང་བསྡད་ག་མེད། ང་ཅིང་ཧྥང་། འགྲོ་ཡིན། རང་དངངས་སྐྲག་མ་བྱེད་དང་། ཅིང་ཧྥང་། འགྲོ་ཡིན། ཅིང་ཧྥང་། ཡུས་ཧུའེ། ཅིང་ཧྥང་། ཨ་མ་ལགས། ཨ་ཅག་ལགས། ཅོ་ཅོ་མི་ཡག་པོ་ཡོད་ཙང་ཁོ་ཚོ་སྡུག་པོ་བཏང་མ་རེད། ང་སེམས་ཁྲལ་མེད་པ་ཡོད་རེད་པས། ང་བུ་དང་རག་ལས་མེད། གལ་སྲིད་ཡུས་ཧུའེ་ལ་ཆག་སྒོ་བྱུང་བ་ཡིན་ན། ང་གསོན་པོ་བསྡད་ཐབས་མེད། ང་བཙལ་ག་འགྲོ་གི་ཡིན། ང་ཡུས་ཧུའེ་བཙལ་ག་འགྲོ་གི་ཡིན། ཅིང་ཧྥང་ཞེས། ཨ་མ་ལགས། རིག་པ་ཏོག་ཙམ་སྒྲིམ་དང་བྱས། ཡུས་ལིན་གྲོངས་པ་རེད། ཡུས་ཧུའེ་གཅིག་བྱས་པ་ཡིན་ན། དཀོན་མཆོག་གིས་ང་མི་ཚེ་འདི་སྡུག་ག་རེ་ཡིན་ནའི་མྱངས་པ་ཡིན། ང་མནར་གཅོད་འདི་འདྲའི་བཏང་ཡ་ག་རེ་ག་རེ་བྱེད། ཅིང་ཧྥང་། ཅིང་ཧྥང་། ཨ་མ་ལགས། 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 དེ། ཡུས་ཧུའེ་བུ་ཡག་པོ་ཞིག་རེད། ངས་ཤེས་ཀྱི། ངས་ཤེས་ཀྱི། ངའི་བུ། ཁྲིམས་རྩོད་ཏིང་ལགས། ཀྲུའུ་རེན་ཚའོ་ལགས། ཕྱག་ལས་ག་རེ་ཡིན་ན། ཁམས་བཟང་། སྐུ་ངོ་ཚོ། ཁྱེད་རང་འདིར་ཕེབས་ཞུས་རྗེས། ང་དོན་དག་ཞིག་མངགས་ཡ་ཡོད། འདི་མིས་ཧ་མ་གོ་བའི་ཆེད་དུ་ཡིན། ལགས་སེ། ཀྲུའུ་རེན་ཚའོ་ལགས་འདི། ཨ་ལས་ཕར་བཞེས་དང་། ཨ་ནི་ངས་ཞུས་ཆོག་ཨོ། དེ་འདྲས་ཡིན། ཁྱེད་རང་གིས་སྣང་བ་བྱུང་ཡོད་ན་མེད་ན། ཉིན་ཤས་གོང་ལ་ཚགས་པར་ཐོག་ལ་ཚོང་ལས་གཡོ་ཁྲམ་གྱི་གྱོད་གཞིའི་སྐོར་གནས་ཚུལ་ཞིག་འཁོད་ཡོད་རེད། གྱོད་གཞི་དེ་དོགས་འཆར་ཡོད་པའི་མི་དེ་ལི་ཡུན་ཧུའེ་ཟེར། གྱོད་གཞི་དེ་འབྲེལ་བ་ཡོད་པའི་དངུལ་མང་པོ་སོང་ཙང་མི་མང་པོས་དོ་ཁུར་བྱེད་ཀྱི། གནས་ཚུལ་འདི་སྔ་ས་ནས་ངས་གོ་ཐོས་བྱུང་། ཡིན་ནའི་ཁྱེད་རང་གིས་དོ་སྣང་གནང་ཡག་ག་རེ་ཡིན་ན། དངོས་གནས་དོགས་པ་ཡོད་པའི་ཉེས་ཅན་པ་དེའི་མིང་ལ་ཝང་ཀུན་ཧའེ་ཟེར་གྱི། ཀྲུའུ་རེན་ཚའོ་ལགས་ཁྱེད་རང་། ཁྱེད་རང་གིས་རུས་ཝང་ཟེར་མཁན་དེ་བརྟག་དཔྱད་གནང་རོགས། མྱུལ་ཞིབ་གནང་ནའི་འདྲ། ཐབས་ཤེས་གཞན་དག་བྱས་ནའི་འདྲ། དངུལ་ག་ཚོད་བཏང་དགོས་བྱུང་ནའི། ཡིན་གཅིག་མིན་དེ་གཉིས་གནང་རོགས། ཀྲུའུ་རེན་ཚའོ་ལགས། ཝང་ཀུན་ཧའེ་ཟེར་མཁན་མི་དེས་ཁྱེད་རང་ག་རེ་བྱས་པ་རེད། ཁོས་ངའི་འོག་མ་ལ་མ་ཉེས་ཁ་གཡོག་བྱས་ཤག་ཁྱེད་རང་གི་འོག་མ། ངའི་འོག་མ་མིང་ལ་ལི་ཡུན་ཧུའེ་ཟེར། མ་སྡོད། ཁྱེད་རང་། ངས་རུས་ཏིང་ཡིན། དེ་རིང་ནས་བཟུང་ངས་རང་གི་གྱོད་གཞི་རྩིས་ལེན་བྱས་ནས། ངས་རང་གྲོགས་པོའི་མངགས་བཅོལ་ལྟར། དག་རྩའི་ཁྲིམས་གཅོད་པའི་འགན་འཁྱེར་རྗེས་རང་ཁྲིམས་ལུགས་ཀྱི་རོགས་སྐྱོར་ཡོད་ཚད་མཁོ་འདོན་བྱེད་ཀྱི་ཡིན། གྲོགས་པོ། བཀའ་འདྲི་ཞུ་རྒྱུ། ངའི་གྲོགས་པོ་སུས་མངགས་བཅོལ་གནང་བ་རེད། འདི་དགོངས་མ་ཚོམ། ཁྱེད་རང་གྲོགས་པོས་གནས་སྐབས་གསང་བ་བྱེད་རོགས་གསུང་གི་ཡིན། ལི་ཡུན་ཧུའེ། རང་གིས་དུས་ཚོད་དམ་འཛིན་བྱས་རྗེས། ཝང་ཀུན་ཧའེ་དང་རང་ཧྲེན་ཀྲེན་ཀུང་སིའི་སྐོར་ཤོད་དང་། ཨེམ་ཆི་ཚའོ་ལགས། ཕྱི་མ་ནས་ཝང་ཀུན་ཧའེ་གི་གནས་ཚུལ་གོ་ཡག་འདུག་ན་ཁྱེད་རང་གིས་ང་ཚོར་ལན་སྐྱེལ་རོགས་གནང་། ལགས་སེ། སྣང་དག་མ་དགོས། པེའོ། ཉེན་རྟོག་པ་ལགས། ལི་ཡུན་ཧུའེ་ཟེར་མཁན་ཁོ་ང་ཚོ་ཚང་ཚང་དང་འབྲེལ་བ་ཁྱོན་ནས་མེད། ཁྱེད་རང་ཚོས་ཁྲིམས་ཐག་ག་འདྲས་བཅད་ཡིན་ནའི་བཅད་གནང་། ཨེ་ན་རང་ཕར་རྒྱུགས་དང་། ཁྱེད་རང་ཚོ་ཐུགས་སུན་ཞུས། ཉེན་རྟོག་པ་ལགས་ཕེབས་ཨོ། ཅ་ཝང་། ག་རེ་བྱས་པ་རེད། ག་རེ་ཟེར་གྱི་འདུག་ཨ། ཨ་མ། ཅ་ཝང་། ཝང་ཀུན་ཧའེ་ཟེར་མཁན་དེ་ད་དུང་ཟིན་ཐུབ་ཡོད་མ་རེད་པས། ད་ག་རེ་བྱེད་དགོས་ཀྱི་རེད། ག་ཅི་རེད་ག་ཅི་རེད། ཡུས་ཧུའེ་ཤི་གསོན་ག་རེ་བྱུང་ནའི་ཁོ་རའི་དོན་དག་རེད། ང་ཚོ་འབྲེལ་བ་ག་རེ་ཡོད་རེད། རང་དངངས་སྐྲག་བྱེད་ཡ་གང་ཡང་ཡོད་མ་རེད། མ་གཞི་ནས། ཆག་སྒོ་དེ་ཁོ་རས་གཡུགས་བཞག་རྒྱུ་རེད། རང་སེམས་ཁྲལ་བྱེད་རིན་ཡོད་མ་རེད། ཨ་ནི། ཨ་ནི་རང་ཁ་ཟན་པོ་མ་བྱེད་ཡོང་འདུག་གས། ཡུས་ཧུའེ་ག་རེ་བཤད་ན་མ་བཤད་ན་ང་ཚོ་ཚའོ་ཚང་མི་རེད་ད། ག་རེ། ཡུས་ཧུའེ་ང་ཚོ་ཚའོ་ཚང་མི་རེད་ཨེ། ཅ་ཝང་རང་ཀླད་པའི་ནང་ཆུ་འཛུལ་ཡོད་མ་རེད་ད། ལྟོ་ནང་ལ་ཟས་སྒོང་ཕྱིར་བཏང་གི་ཡོད་པས། ཧྲུའུ་ཞ། ཡུས་ཧུའེ་ང་ཚོའི་ནང་མི་མིན་ན་སུའི་ནང་མི་རེད། ཨ་ཅག་ཡུས་ཧུའེ་རུས་ལིན་རེད་མ་གཏོགས་ཚའོ་མ་རེད། མ་གཞི་ནས་ང་ཚོ་ཚའོ་ཚང་བུ་ཕྲུག་སྡུག་ཅག་དེ་འདྲས་མེད། རང་ག་རེ་བཤད་ཀྱི་ཡོད། ཝང་ཧུའེ། རང་ག་པར་འགྲོ་བ། ང་ནང་ལོག་འགྲོ་གི་ཡིན། ག་རེ། ལོག་འགྲོ་གི་ཡིན། ཡང་ག་རེ་བྱས་སོང་ཨ། བུ་ང་གཉིས་མི་ཚེ་རིང་བྱུང་ན་བསམ་གི། ང་བ་དེ་འདྲས་ནས་ཤི་འདོད་མི་འདུག་ར་དེ་ག་ས་རེད། ག་ས་ག་རེད། ང་ཁྱེད་ཚོ་ནང་མི་མཉམ་དུ་བསྡད་རྗེས། ཉི་མ་གནམ་ནས་ཤར་ཚད་རྙོག་དྲ་རྐྱང་རེད། སྐྱིད་ཉི་མ་གཅིག་བསྡད་ཡ་མི་འདུག་དེ་ལས་ང་ནང་ལོག་འགྲོ་གི་ཡིན། ཨོ་དེ་ཁྱེར་ཤོག་ཝང་ཧུའེ། དྲན་མེད། ཨོ་དེ་ཁྱེར་ཤོག་ཨ་ཙི། ཅ་ཝང་རང་ག་ཅི་ཡོད། ཝང་ཧུའེ། རང་གིས་ཐུགས་རྗེ་ཆེ་དང་ལོག་ཡིན་མ་ལབ་ད། ཅ་ཝང་གདོང་ལ་ལྟ་དགོས་རེད་པ། ཅ་ཝང་གདོང་བལྟས་ཟེར། བྱས་ན་ང་བསམ་བཏང་མ་བཅུག་ཡ་ག་རེ་ཡིན་ནོ། རང་བུ། ད་འཇོན་པོ་ཆགས་ཤག་ཕྱིར་སྐྱེ་དམན་ཚེ། ཁོ་ངོ་ཚ་ཡ་མེད་པ། ད་ལྟ་ངས་ཁོ་བསམ་ཤེས་བྱེད་དགོས་རེད་པས། ཝང་ཧུའེ། རུང་ཡང་གནས་ཚུལ་མཇུག་སྒྲིལ་བ་རེད། ད་ག་དུས་བར་དུ་བཤད་བསྡད་མཁན་ཡིན་པ། དོན་དག་ང་ནམ་ཡང་བརྗེད་མི་འདུག་ཁྱེད་ཚོའི་མིག་ནང་ང་ཨ་ཁ་བུ་མོ་འདི་ལས་སྡུག་གི་རེད། ང་བསྡད་བསྡད་རྗེས་ཆོ་ག་རེ་ཡོད་རེད། བྱས་ན་ག་རེ་བྱེད་ཉན་པ། ཁ་ཁ་བྱས་ཡོད་སྲིད་པས། ཡོང་ང་། བྱས་དུ་བྱས་དུ་ཡ། རང་། ཅ་བ། ཝང་ཧུའེ། ཁྱེད་གཉིས་དེ་ཆ་འཆམ་པོ་ཡོད་པ། ཡང་ག་རེ་བྱས་སོང་ཨ། ཁ་ཁ་བྱེད་ཀྱི་ཡིན། འདི་གསལ་པོ་རེད་པ། ཁོས་ང་ཕུད་ཚར་སོང་ན་སྐྱེ་དམན་མོ་མནའ་མ་ལེན་རྩིས་ཡོད་རེད། ཚའོ་ཅ་ཝང་ཁྱེད་མི་མ་རེད། དྲིན་ལན་ལོག་འཇལ་བྱེད་མཁན་རེད་ཤག་འགྲོ་གི་ཡིན་ཟེར་ངས་ཁྱོད་རེད་ད། ཡོང་ང་། ངས་ཕྱིན་ཆོག་སྤུ་དེ་གིས། ཝང་ཧུའེ། ཝང་སྤུ་དེ་གིས་བྱས། ཝང་ཧུའེ། ཝང་ཧུའེ། ཡིན་ད། ཨ་མ། སྤུ་དེ་གིས། སྤུ་དེ་གིས། ངའི་སྤུ་ཚུར་སྤྲོད་དང་། ངའི་སྤུ་ཚུར་སྤྲོད་དང་བྱས། ངའི་སྤུ་ཚུར་སྤྲོད་དང་། ཝང་ཧུའེ། ག་རེ་བྱས་པ་རེད། ངའི་སྤུ་ཚུར་སྤྲོད་དང་། ཁྱོད་རང་ཡག་པོ་ཉོན་ཞིག་གཞན་ཤེས་ངའི་བུ་ཡིན། བྱམས་སྙིང་རྗེ་མེད་པའི་སྐྱེ་དམན་ཁྱོད་ལ་རྩིས་སྤྲད་སྲིད་མ་རེད། ངས་འགན་འཁྱེར་མི་འདུག་ཨེ། རང་གིས་འདི་བཤད་ཡ་ཐོབ་ཐང་ག་རེ་ཡོད། གལ་སྲིད་རང་གིས་འགན་འཁྱེར་བ་ཡིན་ན་སྐྱེ་དམན་ཐ་ཤལ་དེ་འདྲའི་འཚོལ་ག་འགྲོ་གི་མ་རེད། ཁྱོད་རང་དམའ་འབེབས་བཏང་ཡ་ཤོག་ཤིག་ངས་དམའ་འབེབས་བཏང་མི་ཡིན། མོ་ཐ་ཤལ་མོ་ངོ་ཚ་རྒྱུ་མེད་པ། མོ་ཕྱི་ལ། ང་ཞུས་དང་། རང་རང་ཅི་ཡོད། ང་ཞུ་མཁན་ཡིན་པས། ཞུས་དང་ཞུས་དང་། ཅ་བ། རང་ག་རེ་བྱེད་དགོས་བསམ་འདུག་ཝང་ཧུའེ་ལབ་རྒྱག་བྱས། ཝང་ཧུའེ། ཝང་ཧུའེ། འགྲོ་ཡ། ང་ཁྲིམས་རྩོད་པ་ཏིང་ལགས་ཀྱི་བསམ་འཆར་མོས་མཐུན་ཡོད། ལི་ཡུས་ཧུའེ་ལམ་སང་གློད་ན་བསམ་གི། རུ་བེ་ལགས། ང་བསམ་འཆར་དེ་མོས་མཐུན་མེད། ཁུངས་སྣེ་གཅིག་ཟིན་ཐུབ་པ་ལས་སླ་པོ་ཡོད་མ་རེད། གལ་སྲིད་ཁོ་བྲོས་པ་ཡིན་ན་ཁུངས་འདེད་འདི་ལྷག་མ་རེད་པས། ཤེས་རྟོགས་བྱུང་བའི་གནས་ཚུལ་གཞིགས་ན། གཅིག་ནས་ལི་ཡུས་ཧུའེ་གིས་དེ་སྔོན་དཔལ་འབྱོར་གྱི་ཉེས་པ་བསགས་མྱོང་ཡོད་མ་རེད། མ་ཟད་གྱོད་གཞི་དེ་འཆར་འགོད་དང་བྱེད་གཏེ་མ་རེད། མིའི་མགོ་སྐོར་འོག་ཚུད་བཞག་དེ་ཆ་ང་ཚོའི་ལས་ཀ་ལ་གཞོགས་འདེགས་བྱེད་ཀྱི་ཡིན། གཉིས་ནས་གྱོད་གཞི་དེའི་ཉེས་ཅན་པ་གཏེ་པོ་དེ་ཝང་ཀུན་ཁའེ་རེད། འཛིན་བཟུང་བྱེད་ཐུབ་ཡོད་མ་རེད། དོན་དངོས་ཐོག་གྱོད་གཞི་དེ་ཐག་ཆོད་ཡོད་མ་རེད། ཡིན་ནའི་གལ་སྲིད་ང་ཚོས་ལི་ཡུས་ཧུའེ་བཀག་ཉར་བྱས་པའི་གནས་ཚུལ་ཁོས་ཤེས་ན། ཏན་ཏན་འདྲོག་མགོ་ལངས་རྗེས། ཁོས་ཐོན་ཡོང་ང་རེད། གནས་ཚུལ་དེ་གཞིགས་རྗེས་ངས་བྱས་ན་ལི་ཡུས་ཧུའེ་གློད་གྲོལ་གཏོང་ཤེས་བྱས་ན་བསམ་གི། དེ་འདྲ་བྱས་ན་ཝང་ཀུན་ཁའེ་ཟིན་ཡར་ཕན་ཐོགས་ཡོད་རེད། ད་རེས་གྱོད་གཞི་དེ་གྱོད་གཞི་ཆེན་པོ་ཅིག་རེད། འབྲེལ་བ་ཡོད་པའི་མ་དངུལ་འབོར་ཆེན་སོང་ཙང་། ཞིང་ཆེན་གཉིས་ལ་ཁྱབ་ཡོད་རེད། རེ་བ་ལ་མྱུལ་ཞིབ་རུ་ཁག་གི་བློ་མཐུན་ཚོས་ནུས་ཤུགས་ཡོད་ཚད་དང་དཀའ་ངལ་ཁྱད་བསད་བྱས་ནས། བྱེད་གཏེ་ཝང་ཁོ་ཨའེ་ཟིན་ཐུབ་ཆོག་རེད། ལི་ཡུས་ཧུའེ་གློད་གྲོལ་གཏོང་ཤེས་བྱ་གནད་དོན་དེ། ང་རུ་དཔོན་ཝང་ལགས་བསམ་འཆར་མོས་མཐུན་ཡོད། ཡིན་ནའི་ལི་ཡུས་ཧུའེ་ལ་རྟོག་ཞིབ་ཡག་པོ་བྱ་དགོས་རེད། མ་ཟད་ལི་ཡུས་ཧུའེ་གི་ནང་མིའི་གཞོགས་འདེགས་ཡག་པོ་ཐོབ་བྱས་ནས་ཁུངས་སྣེ་གསར་པ་རྙེད་པ་བྱ་དགོས་རེད། ལགས་སོ། ཁམས་བཟང་། བཀའ་འདྲི་ཞུ་རྒྱུ། འདི་ལི་ཡུས་ཧུའེ་ནང་རེད་པས། ཁྱེད་རང་སུ་ཡིན། ངའི་རུས་ཏིང་ཟེར་ཡོད། ང་ཁྲིམས་རྩོད་པ་ཡིན། ལི་ཡུས་ཧུའེ་གྱོད་གཞིའི་ཆེད་དུ་ཡོང་བ་ཡིན། ཨ་ལས། མགྱོགས་ཡར་ཕེབས་དང་། ཡར་ཕེབས་དང་། ཁྲིམས་རྩོད་པ་ལགས་ཡར་ཕེབས་དང་། ཨ་ཅག་ཡར་ཕེབས་དང་། ཁོང་ཁྲིམས་རྩོད་པ་རེད་ཤག་ཁམས་བཟང་། ངའི་རུས་ཏིང་ཟེར་ཡོད། འདི་ངའི་མིང་བྱང་ཡིན། ང་འདིར་ཡོང་ཡ་དེ་ཁྱེད་རང་ཚོ། ངས་ལི་ཡུས་ཧུའེ་ལ་དག་སེལ་བྱེད་འདོད་ཡོད་ཟེར་མཁན་ཡིན། ག་རེ། ཁྱེད་རང་རང་མོས་ཀྱིས་ཡུས་ཧུའེ་ལ་དག་སེལ་བྱེད་མཁན་ཡིན་ལ། ངས་ལི་ཡུས་ཧུའེ་ལ་དག་སེལ་བྱས་པས་མ་ཚད། འགྲོ་སོང་ཡོད་ཚད་ཁྱེད་རང་ཚོས་བཏང་མ་རེད། འགྲོ་སོང་བཏང་མ་རེད་ལ། དངོས་གནས་ལ། ད་ག་རེད། ཙི། བྱས་ན་སྟབས་ཡག་སོང་། ང་ཚོ་ཁྲིམས་རྩོད་པ་གདན་འདྲེན་ཞུ་ཡག་སྐོར་གྲོས་བསྡུར་བྱེད་པའི་སྒང་ཡིན། རིན་པ་མ་དགོས་སོང་ན་ད་ཡག་ཤོས་མ་རེད་པས་ལགས། འཇིག་རྟེན་ཐོག་བྱ་བ་བཟང་པོ་འདི་འདྲ་ཨ་ཡོད། བྱས་ཙང་། ཝེ། དྲང་པོ་ཤོད་ཤིག་ཡ་ཉིན་ག་ཤེད་ཚོད་ཡོད་ཨ། ཤོད་ཤིག་ང་། ག་རེ་ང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 ་། དྲང་པོ་ཤོད་ཅིག་ཤེས་མ་གཏོགས་ཞབས་ཕྱི་ར་སོང་ཡིན་ད། ཅིང་ཆོས་རང་སྨྱོ་འདུག་གས། ཁོང་ཡུས་ཧུའེ་ལ་རོགས་པ་བྱེད་ག་ཡོང་བ་རེད། རང་དེ་འདྲ་བྱེད་མཁན་ཡོད་རེད་པས། ཨ་ཅག་དངུལ་མ་དགོས་ཟེར་མཁན་ཁྲིམས་རྩོད་ཡོད་རེད་པས་ཨ། ཕྱིས་བྱས་ན་ཚའོ་ཅང་ཝང་དང་ཀྲང་ཅན་ལན་གྱིས་བཏང་རྗེས་ཡུས་ཧུའེ་ལ་ཡང་གནོད་སྐྱེལ་མཁན་ཡིན་འགྲོ། ཡིན་གྱི་མ་རེད། ག་རེ་ཡིན་གྱི་མ་རེད། ཝང་ཁོ་ཁ་ཟེར་མཁན་ཁོས་འདྲ་ཆགས་པོ་ག་འདྲ་མི་འདུག་ཨ། མཐའ་མ་དེ་ཡུས་ཧུའེ་སྡུག་ཐག་རབ་བཏང་བ་རེད། ཨ་ཅག་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ད། ཁྲིམས་རྩོད་པ་ཏིང་ལགས། དེ་སྔོན་མ་ཉེས་ཁ་གཡོགས་བྱས་རྗེས་མི་གསོད་ལག་དམར་རེད་ཟེར་མཁན་མི་དེ་དག་སེལ་བྱེད་མཁན་ཁྱེད་རང་ཡིན་པས་ལགས། ནོར་མ་སོང་། ང་ཡིན། ང་རང་ཚོའི་བར་ལ་འབྲེལ་བ་ག་གེ་མེད་པ། ཁྱེད་རང་གིས་རིན་པ་མ་ལེན་པར་དག་སེལ་བྱེད་ཀྱི་ཡིན་གསུང་ཡ་ག་རེ་ཡིན་ན་ལགས། དེ་ཁྱེད་རང་ཚོས་བཀའ་འདྲི་མ་གནང་ན་ཡོང་གི་རེད་པས། ཁྲིམས་རྩོད་པ་ཏིང་ལགས་དགོངས་མ་ཚོམ། གལ་སྲིད་ཁྱེད་རང་གིས་མ་གསུངས་པ་ཡིན་ན་ང་ཚོས་དང་ལེན་ཞུ་ཕོད་མི་འདུག་ཕྱིར་ཡོང་ང་། ཁྱེད་རང་ཚོ་དྲང་པོ་ཞུས་ཡིན་ན། ལིའུ་ཡུས་ཧུའེ་ལ་དག་སེལ་བྱེད་ཡག་དེ་རིན་པོ་མེད་མ་རེད། སྨན་དངུལ་བཏང་རྗེས་ང་གདན་ཞུ་བྱས་ཆོག་སུ་རེད། སུ་རེད། ཡུས་ཧུའེ་ཡི་གྲོགས་པོ་ཅིག་རེད། ཡུས་ཧུའེ་གི་གྲོགས་པོ་ཚང་མ་ངས་ངོ་ཤེས་ཀྱི་ཡོད། མིང་ལ་ག་ཟེར་འདུག་ད་དེ་དགོངས་པ་ཤོར་མ་སོང་། འོ་རེད། ད་དུང་དོན་དག་གལ་ཆེན་པོ་ཅིག་ཡོད། སྤྱི་བདེ་ཅུས་ཀྱིས་ལིའུ་ཡུས་ཧུའེ་གློད་གྲོལ་རྟོག་ཞིབ་བྱེད་རྒྱུའི་མོས་མཐུན་གནང་སོང་། གློད་གྲོལ་རྟོག་ཞིབ་ཟེར་ན། ངེད་ལ་ཡུས་ཧུའེ་མར་གློད་གྲོལ་བྱེད་ཀྱི་རེད། ངས་སྔ་ས་ནས་སེམས་ཁྲལ་བྱེད་དགོས་མ་རེད་བཤད་བྱུང་ཨ། དོན་དག་འདི་ད་ལྟ་ཐག་ཆོད་ཡོད་མ་རེད། ཡུས་ཧུའེ་གློད་གྲོལ་རྟོག་ཞིབ་བྱེད་ཡ་དེ་གྲོགས་པོའི་བསམ་འཆར་ཙམ་རེད། འདི་འདྲ་བྱུང་ན་ཡུས་ཧུའེ་སྡུག་མྱངས་དགོས་བྱུང་མ་རེད་ལ། ནང་མིའི་སེམས་གསོ་དང་སྐུལ་ལྕག་བཏང་ཡ་ཡོང་གི་རེད། དངོས་གནས་ལགས། ཨ་མ་ལགས། ད་ཡིན་ན་སྟབས་ཡག་སོང་། བྱས་ཙང་། ཝེ། ང་ཀྲང་ཅན་ལན་ཡིན། ག་རེ། ལི་ཡུས་ཧུའེ་གློད་གྲོལ་བྱས་སོང་ཨེ། ཡོང་ང་ཡོང་ང་ཡོང་ང་ཤེས་སོང་། རྒྱབ་ཕྱི་མ་མ་བྱེད་ཤོག་ཤི་མི་དང་ཡུས་ཧུའེ་གིས་མཐོང་བ་ཡིན་ན་སེམས་པ་སྐྱིད་པོ་ཡོང་མ་རེད། ལགས། ཨ་ཙི། ཡུས་ཧུའེ་ད་དུང་མ་ཡོང་བ་ག་རེ། ཨ་ཙི། ད་དུང་མ་ཡོང་བ་བྱས། ཡུས་ཧུའེ། རང་མར་སླེབས་ཙང་ཡག་པོ་ཅིག་བྱུང་། ཡ། ཞེ་ཞང་། ཞེ་ཞང་ཅིག་ཡག་པོ་ཅིག་བྱུང་། ཡུས་ཧུའེ། རང་དེ་འདྲ་བྱེད་ཉེན་ཡོད་རེད་པས་ཨ། ཕྱུག་བདག་ཅིག་ངོ་ཤེས་ནས་ཞེ་ཞང་ལ་ངོ་སྤྲོད་མ་བྱས་པ་བྱས། ག་རེ་ཟེར་ཡོད། ཡ། དངུལ་བཏོན་བྱས། ཁྲིམས་རྩོད་པ་དེ་འདྲ་ཞུས་དེ་ནས་རང་མར་སྟོན་ཉན་མི་འདི། ངས་ཁྱོད་ཚོ་སྐད་ཆ་དྲི་དགོས་བསམ་བྱུང་། ཁྲིམས་རྩོད་པ་ཡག་ཉེས་སུས་དེ་འདྲ་ཞུས་པ་རེད། མཐོང་ཁ་མ་བྱེད་ཤིག་ངས་དེ་ལ་མཐོང་ཁ་མ་བྱེད་ཤིག་ངས་དངུལ་གཡར་ག་ཕྱིན་མ་ཡོང་། ཞེ་ཞང་། ངས་དངོས་གནས་སུ་ཡིན་མིན་ཤེས་མ་བྱུང་། དངོས་གནས་ཤེས་མ་བྱུང་ཨེ། དེ་འདྲ་ཡིན་གྱི་མ་རེད། ཨ་ཙི་རང་ནི། ཨ་ཙི། གནས་ཚུལ་རང་ལྷག་ཡོད་ཀྱི་མ་རེད་པ། ད་ལྟ་ཅིན་ཆུས་ཕྱིན་ཚར་རེད། རང་དངངས་སྐྲག་མ་བྱེད་ད། ངང་རྒྱུད་རིང་ཙམ་བྱེད་དགོས་རེད་ངོ་། ཨོ། ངའི་སེམས་འདི་ཡིན་ན་ད་ལྟ་ཧ་ཡང་ན་ཐང་ཚ་བོ་བཟོས་བཞག་ཡོད། ཡུས་ཧུའེ་སླེབས་སོང་ན་སུས་ཏོག་ཙམ་བཏང་ན་མ་གཏོགས། ལོ་ལེ་ཡིན། ཡུས་ཧུའེ་ཤི་ཤི། ཐིང་ཐིང་། ཡུས་ཧུའེ། ལོག་ཡོང་པས།